སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་མཛད་པའི་ཚད་མཐོའི་དངོས་ཁམས་རིག་པའི་ཤུགས་རྐྱེན་གྱི་གྲོས་གླེང་ཐོག་མ། རྒྱ་ནག་གི་དུས་བཀག་བསྐྱར་ཞིབ་རན་པའི་གོང་དེར་2018ཇི་ནི་ཝའི་གླེང་སྟེགས་ལྷན་ཚོགས་གནང་བ། བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་གི་སྐུ་ཕུང་གདན་ཞུ་དང་ཞུགས་འབུལ་གྱི་ཚེས་ཆ་གཏན་འཁེལ་བྱུང་འདུག། ད་རིང་བོད་རྒྱལ་ལོ་2145རབ་གནས་ས་ཁྱི་ལོའི་བོད་ཟླ་9པའི་ཚེས་26དང་2018ལོའི་ཕྱི་ཟླ་11པའི་ཚེས་3རེས་གཟའ་སྤེན་པ་རེད། བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་བརྙན་འཕྲིན་ལས་རིམ་དེ་དབུ་འཛུགས་མ་ཞུས་གོང་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་རིག་ལྡན་སྒྲོལ་མའི་འཚམས་འདྲི་ཞུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཙོ་བོ་ཐའེ་ཝན་གྱི་རྒྱ་མི་རིགས་ཀྱི་ཚན་རིག་པའི་ལྷན་ཚད་མཐོའི་དངོས་ཁམས་དང་འབྲེལ་བའི་ཉིན་གྲངས་གསུམ་རིང་གི་གྲོས་གླེང་ཐོག་དབུ་བཞུགས་མཛད་ཡོད་ཅིང་། གྲོས་གླེང་འདིའི་ཐོག་རྒྱ་མི་རིགས་ཀྱི་ཚན་རིག་པ་གྲངས་དགུ་དང་ཨ་མི་རི་ཀའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནས་ཚན་རིག་སློབ་ཐོན་བོད་པའི་དགེ་འདུན་པ་དྲུག་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོས་གླེང་གི་ཉིན་དང་པོར་ད་རེས་ཀྱི་ལྷན་ཚོགས་འདིའི་དམིགས་ཡུལ་ནི་གཟུགས་ཅན་དང་ནང་ཤེས་པའི་གོ་རྟོགས་རྒྱ་ཆེར་གཏོང་ཐབས་དང་དམིགས་ཡུལ་གཉིས་པ་དེ་ཤེས་བྱ་ཁག་བེད་སྤྱོད་ཇི་ལྟར་གཏོང་ཐབས་སྐོར་ཡིན་པ་བཀའ་གནང་འདུག། གྲོས་གླེང་གི་ཉིན་གཉིས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚད་མཐོའི་དངོས་ཁམས་རིག་པ་ལ་སེམས་གཏིང་ནས་ངེས་པ་ཐོབ་བསྡད་པ་ཚོར་ཆགས་སྡང་གི་བློ་ཨ་འཐས་ནས་འཛིན་པ་དེ་ཤུགས་ཆུང་བ་ཡོད་པའི་སྐོར་བཀའ་གནང་བཞག། ཚན་རིག་གི་གྲོས་གླེང་ཚོགས་འདུ་དེར་གཙོ་བོ་ཐའེ་ཝན་གྱི་ཚན་རིག་པའི་མཉམ་ཕེབས་པའི་སྐུ་མགྲོན་གྲངས་50སྐོར་ཞིག་དང་། ཡང་བཞུགས་སྒར་གྱི་སྨན་རྩིས་ཁང་དང་ས་རཱ་མཐོ་སློབ་སོགས་ནས་བོད་རིགས་མི་གྲངས་270སྐོར་ཞིག་མཉམ་ཞུགས་གནང་འདུག། གནས་ཚུལ་ཞིབ་ཕྲ་བློ་བྷེ་ལགས་ཀྱིས་ས་གནས་ནས་བཏང་གནང་བ་དེ་གཟིགས་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཏཱ་ལའི་བླ་མ་དགེ་རྩ་ནས་གོ་སྒྲིག་གནང་སྟེ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉི་མ་གསུམ་རིང་ཐའེ་ཝན་གྱི་ནོ་སྦེལ་གཟེངས་རྟགས་བཞེས་མཁན་ཚན་རིག་པ་གྲགས་ཅན་ལི་ཡོན་ཀྲུའུ་སོགས་རྒྱ་མི་དངོས་ཁམས་ཚན་རིག་པ་གྲགས་ཅན་དགུ་དང་ལྷན་ནས་སྤྱི་ཟླ་11པ་གི་ཚེས་པ་1ནས་གོང་ས་མཆོག་དང་ལྷན་ནས་བགྲོ་གླེང་གནང་གི་ཡོད་ཅིང་། སྐབས་དེར་གོང་ས་མཆོག་ནས་དེར་འདུས་རྒྱ་མི་རིགས་50ཙམ་དང་བཞུགས་སྒར་ཁུལ་གྱི་དགོན་སྡེ་གྲྭ་ཚང་ཁག་དང་ཤེས་ཡོན་གྱི་ལྟེ་གནས་ཁག་བཅས་ནས་ཆེད་བཅར་དོ་སྣང་ཅན་གྱི་མི་གྲངས་240ཙམ་ལ། ཁོང་གིས་ཚན་རིག་པ་ཚོ་དང་ལྷན་ནས་བགྲོ་གླེང་གནང་དོན་ནི། ཚན་རིག་ཞིབ་འཇུག་གི་ཁྱབ་ཁོངས་རྒྱ་སྐྱེད་ཀྱིས་ཕྱི་གཟུགས་ཅན་གྱི་དངོས་པོ་ཙམ་མ་ཟད། ནང་སེམས་ཀྱི་མྱོང་ཚོར་གྱི་སྐོར་ཡང་ཞིབ་འཇུག་གིས་ཚན་རིག་གི་ཤེས་བྱ་ཀུན་འདུས་ཟིག་ཡོང་ཆེད་ཡིན་པ་གི་སྐོར་གྱི་བཀའ་ཕེབས་དོན། Purpose, number one purpose is simply scientific sort of research now should expand material external things as well as internal our mind. Experience. Then the scientific knowledge then becoming more fuller. གོང་ས་མཆོག་ནས་ཕྱི་གཟུགས་ཅན་གྱི་དངོས་པོ་དང་ནང་ཤེས་པ་གཉིས་ཀ་ལ་ཞིབ་འཇུག་གིས་ཚན་རིག་གི་ཞིབ་འཇུག་ཁྱབ་ཁོངས་རྒྱ་སྐྱེད་དང་ཀུན་འདུས་ཡོང་ཐབས་དང་། མིའི་ལུས་སེམས་བདེ་ཐང་ཡོང་བར་ཤེས་ཡོན་གྱི་ལམ་སྲོལ་གྱི་ནང་ཆོས་དང་མ་འབྲེལ་བ་གི་ཐོག་ནས་བྱམས་བརྩེ་སོགས་མིའི་ནང་སེམས་ཀྱི་ཡོན་ཏན་གཏིང་ཟབ་ཡོད་པ་རྣམས་གོང་སྤེལ་ཡོང་བར། ཆོས་ཁས་མི་ལེན་མཁན་གྱི་རིགས་ཀྱི་ཚུད་ཐབས་ལ། ཚན་རིག་གི་ལམ་ནས་འགྲེལ་བཤད་དེ་ཧ་ཅང་གལ་ཆེན་ཆགས་ཡོད་པས། དམིགས་ཡུལ་དེ་གཉིས་ཀ་གི་ཆེད་དུ་ཚན་རིག་པ་ཚོ་དང་ལྷན་ནས་བགྲོ་གླེང་གནང་གི་ཡོད་ཅིང་། ཆབ་སྲིད་ཀྱི་ཆ་ནས་སྤྱི་ལོ་1974ལོ་ནས་ང་ཚོས་རང་བཙན་མི་རྩོད་པར་ཐག་བཅད་དེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་གནས་རྒྱུའི་ཆོད་སེམས་བཅངས་ཡོད་པ་དང་། རྒྱ་ནག་གི་རྩ་ཁྲིམས་ནང་འཁོད་པའི་མི་རིགས་ཀྱི་ཐོབ་ཐང་ཁག་ཡོད་པ་གི་ཐོག་ནས། རྒྱ་ནག་དང་ལྷན་བསྡད་ན་ཕྱིའི་ལོངས་སྤྱོད་ཡར་རྒྱས་ཀྱི་ཆ་ནས་བོད་ལ་ཁེ་ཕན་ཡོད་པ་དང་། རྒྱ་རིགས་ནང་པ་ས་ཡ་400ལ་བོད་ཀྱི་ནང་ཆོས་ཀྱི་ཕན་ཐོགས་ཡོད་པ་གི་སྐོར་གྱི་བཀའ་སྩལ་སོང་། དེ་ནས་རྒྱ་མི་ཚན་རིག་པ་གྲགས་ཅན་ལི་ཡོན་ཀྲུའུ་ནས་ཚད་རྡུལ་དངོས་ཁམས་རིག་པ་དང་མིའི་སྤྱི་ཚོགས། ཆོས་ལུགས་ཀྱི་སྐོར་བཅས་ལ་གོང་ས་མཆོག་ནས་ཤེས་བྱ་མང་པོ་ཟིག་ལེན་རྒྱུ་ཡོད་པ་གི་སྐོར་གསུང་བཤད་གནང་རྒྱུར། We have much to learn from you. So we came here with open-minded. We do depend on evidence. We believe if there is evidence. ཁོ་རང་གིས་ཚན་རིག་ནི་གཞི་དངོས་པོའི་གནས་ཚུལ་རེ་འབྲེལ་བ་བྱེད་པ་གི་སྐད་ཆ་ཟིག་ངོས་འཛིན་གནང་གི་ཡོད་པ་དང་། ཚད་རྡུལ་དངོས་ཁམས་རིག་པ་གསར་རྙེད་དང་འགྲོ་བ་མིའི་སྤྱི་ཚོགས། ཆོས་ལུགས་བཅས་ཀྱི་སྐོར་རེ་ང་ཚོར་གོང་ས་མཆོག་ནས་སྦྱང་རྒྱུ་མང་པོ་ཟིག་ཡོད་པས། ང་ཚོ་བསམ་བློ་གུ་ཡངས་ཀྱི་སྒོ་ནས་འདིར་བཅར་ཡོད་པ་དང་། ང་ཚོས་དཔང་རྟགས་ཡོད་མེད་དེ་ལྟ་རྒྱུ་ཡིན་ན། གལ་ཏེ་དཔང་རྟགས་ཁུངས་བཙན་གང་ཡོད་ལ་ཡིད་ཆེས་དང་། དཔང་རྟགས་མེད་ན་ངོས་ལེན་མི་བྱེད་པའང་སྲིད་པ་རེད་ཅེས་གསུང་བཤད་གནང་སོང་། ཡང་རྒྱ་མི་ཚན་རིག་པ་ཡོན་ནན་ཁྲིན་ནས་སོ་སོ་རང་ཉིད་ནང་པ་ཟིག་ཡིན་པ་དང་། ནང་ཆོས་ལ་ཆ་རྒྱུས་གང་འཚམ་ཡོད་མཁན་ཟིག་ཡིན། ནང་པ་དང་ཚན་རིག་གི་བར་བགྲོ་གླེང་གིས་ཕྱོགས་གཉིས་ཀ་ལ་ཕན་ཐོགས་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། Yes, I think if we make, you know, it's a mutual benefit. On one hand, people can accept more philosophy in Buddhism. བགྲོ་གླེང་གིས་ཕྱོགས་གཅིག་ནས་མི་ཚོས་ནང་པའི་ལྟ་གྲུབ་ཀྱི་སྐོར་ངོས་ལེན་མང་ཙམ་ཡོང་བ་དང་། ཕྱོགས་གཞན་ནས་སེམས་ཀྱི་དཀའ་ངལ་དང་གནས་ཚུལ་མང་བོ་ཟིག་ཚན་རིག་གིས་དོ་སྣང་བྱུང་ཐུབ་མེད་པར་འབད་བརྩོན་ཇེ་ཆེ་ཡོང་གི་རེད་ཅེས་ངོ་སྤྲོད་གནང་གི་འདུག། ཉིན་དང་པོའི་ཚོགས་ཐུན་འདིར་གཟུགས་ཅན་གྱི་རྩོམ་གཞི་རྡུལ་ཕྲ་རབ་ཀྱི་སྐོར་དང་འཇིག་རྟེན་གྱི་ཁོར་ཡུག་ཆགས་སྟངས་དང་གནམ་གཤིས་ཀྱི་འགྲོ་སྟངས། སྐྱེ་དངོས་རིག་པ་དང་འོད་རྡུལ་གསར་བརྗེ་གི་སྐོར་བཅས་ལ། ཚད་རྡུལ་དངོས་ཁམས་རིག་པ་གི་སྒོ་ནས་འགྲེལ་བཤད་ངོ་སྤྲོད་གནང་ཡོད་ཅིང་། ཕྱི་དྲོའི་ཚོགས་ཐུན་གྱི་སྐབས་ནང་པའི་ཚན་རིག་གི་སྐོར་ངོ་སྤྲོད་བགྲོ་གླེང་གནང་ཡོད་པ་རེད། དེ་ལ་ཡང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་རྒྱ་རིགས་ཚན་རིག་མཁས་པ་ཚོ་གི་བར་བགྲོ་གླེང་ཉི་མ་གཉིས་པ་སྟེ། སྤྱི་ཟླ་11་པ་གི་ཚེས་པ་2་ཉི་མ་རྒྱ་མི་ཚན་རིག་མཁས་པ་ཚོས་ཆམ་ཕག་བརྒྱུད་འཕྲིན་ནུས་པ་དང་འབྲེལ་བ་གི་ཚད་རྡུལ་གྱི་རགས་པའི་གསར་ཐོན་གནང་ཚུལ་དང་། ཚད་རྡུལ་གྱི་གནས་བབ་གསར་བ་ཆམ་ཕག་བརྒྱུད་འཕྲིན་གྱི་ནུས་པ་གི་སྐོར། དྲང་ཐད་རྩེ་བསྣོལ་དང་གསར་ཐོན་གྱི་དྲང་ཐད་དབེན་པ་གི་རང་བཞིན་དང་འབྲེལ་བའི་ཚད་རྡུལ་དབོར་འདྲེན་གྱི་སྐོར། ཆེས་སྤྱིར་བཏང་མིན་པ་གི་བྱེ་གཟུགས་ཆུའི་སྐོར་བཅས་ངོ་སྤྲོད་བགྲོ་གླེང་གནང་ཡོད་ཅིང་། སྐབས་དེར་གོང་ས་མཆོག་ནས་ཚད་རྡུལ་དངོས་ཁམས་རིག་པ་ལ་སེམས་གཏིང་ནས་ངེས་པ་ཐོབ་བསྡད་པ་ཚོར་ཆགས་སྡང་གི་བློ་ཨན་ཐིག་གི་འཛིན་པ་དེ་ཤུགས་ཆུང་བ་ཡིན་པ་གི་སྐོར་བཀའ་ཕེབས་རྒྱུར། བྱས་ཙང་ཁ་སང་གི་སྐད་བྱུང་བ་དེ་རེད། ཀོན་ཊམ་ཕི་སིག་སི་ཅིག་དཔེ་དེ་གི་དཔེ་སེམས་ཀྱི་གཏིང་ནས་ངེས་པ་ཐོབ་བསྡད་མཁན་དེ་ལ་ཆགས་སྡང་གི་བློ་ཨ་འཐས་ཀྱི་འཛིན་པ་དེ་ཤུགས་ཆུང་བ་ཟེར་ཏེ། ཁོང་ཁྲོ་སོགས་བློ་མ་རུང་བ་གི་རིགས་ཚང་མ་ཉོན་མོངས་པ་དང་འབྲེལ་བསྡད་ཡོད་པ་དང་། ཉོན་མོངས་པ་གི་རིགས་ཅན་གྱི་བློ་ནི་སྣང་ཚུལ་གང་ཡོད་བདེན་པ་ལ་བརྩིས་ཏེ། ཡིད་ཆེས་བྱས་བསྡད་པའི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡོང་གི་ཡོད་པར་བརྟེན། སྣང་ཚུལ་ཙམ་ཡང་ཆ་མ་བཞག་པར་ཡིན་ལུགས་ལ་རྩད་གཅོད་བྱེད་རྒྱུ་ནི་རྒྱ་གར་གྱི་ཆོས་བརྒྱུད་སྤྱིའི་འགྲོ་སྟངས་ཡིན་ཙ་ན། གནས་ཚུལ་རྩད་གཅོད་བྱེད་མཁན་དང་ལོག་རྟོག་གི་གཉེན་པོ་ནི་ཤེས་རབ་ཡིན་པ་དང་། གནས་ལུགས་རྩད་གཅོད་བྱེད་པར་གྲུབ་མཐའ་མི་འདྲ་བ་མང་པོ་ཟིག་ཡོང་བསྡད་ཡོད་ཅིང་། ཚད་རྡུལ་དངོས་ཁམས་རིག་པས་ཀྱང་སྣང་ཚུལ་དང་གནས་ཚུལ་གྱི་བར་ཁྱད་པར་ཆེན་པོ་ཡོད་པ་གསལ་སྟོན་གནང་ཡོད་པས། ཕྱི་གཟུགས་ཅན་གྱི་དངོས་པོ་ལ་སྣང་བ་ལྟར་དུ་གྲུབ་མེད་པར། ཚད་རྡུལ་དངོས་ཁམས་རིག་པའི་ཕན་ཐོགས་ཧ་ཅང་ཆེན་པོ་དང་། ཚད་རྡུལ་དངོས་ཁམས་རིག་པར་སེམས་གཏིང་ནས་ངེས་པ་ཐོབ་བསྡད་མཁན་དེ་ལ་ཆགས་སྡང་གི་བློ་ཨན་ཐིག་གི་འཛིན་པ་དེ་ཤུགས་ཆུང་བ་རེད་ཅེས་བཀའ་སྩལ་སོང་། ཡང་ཚད་རྡུལ་གྱི་གསར་ཐོན་སྣང་ཚུལ་གྱི་སྐོར་ངོ་སྤྲོད་གནང་མཁན་ཚན་རིག་མཁས་པ་ལི་ཏིན་ཀོ་ནས་སོ་སོའི་ནང་ཆོས་ཡག་པོ་ཤེས་ཀྱི་མེད་ན་ཡང་། ད་ལན་འདི་ནས་ནང་ཆོས་དང་ཚན་རིག་གི་བར་འདྲ་ཆོས་མང་པོ་ཡོད་པ་ཤེས་ལུགས་ཀྱི་སྐོར་ངོ་སྤྲོད་གནང་རྒྱུར། Good thing we have some dialogue. I learned more about Buddhism. To my surprise, many things I never knew about it, and I was very, fairly impressed. སྤྱིར་བཏང་སོ་སོའི་ནང་ཆོས་ཀྱི་སྐོར་ཡག་པོ་ཤེས་ཀྱི་མེད་ན་ཡང་ཚད་རྡུལ་རིག་པ་ཡིན་མིན་གང་ལྟར་ད་ལན་འདི་ནས་རང་བྱུང་གི་སྐོར་ནང་ཆོས་དང་ཚན་རིག་གི་བར་ལྟ་སྟངས་འདྲ་ས་མང་བོ་ཟིག་ཡོད་པ་དང་། བགྲོ་གླེང་བརྒྱུད་སོ་སོའི་ནམ་ཡང་ཤེས་མ་མྱོང་བ་མང་བོ་ཟིག་ཤེས་པ་མ་ཟད། གསར་དུ་ཤེས་པའི་ནང་ཆོས་ཀྱི་སྐོར་དེ་ཚོར་སོ་སོ་ངོ་མཚར་དང་ཡ་མཚན་ཆེན་པོ་བྱུང་བ་ཡང་ངོ་སྤྲོད་གནང་གི་འདུག། ཡང་ཚད་རྡུལ་གྱི་གནས་བབ་གསར་བ་ཆམ་ཕག་བརྒྱུད་འཕྲིན་གྱི་ནུས་པ་གི་སྐོར་ངོ་སྤྲོད་གནང་མཁན་ཚན་རིག་པ་ཝུའུ་མོ་ཁི་ནས་མིའི་སྤྱི་ཚོགས་ལ་ཕན་ཐོགས་བསྒྲུབ་རྒྱུ་ནི་ཚན་རིག་དང་ཆོས་གཉིས་ཀ་གི་མཐར་ཐུག་གི་དམིགས་ཡུལ་དུ་མཐོང་གི་ཡོད་པ་གི་སྐོར་ངོ་སྤྲོད་གནང་རྒྱུར། Scientists, the final goal I see is very similar to what the religious are approaching to. Okay, we are eventually are trying to do something for better humanity, for better human society. ངས་ནི་ཚན་རིག་པ་ཚོའི་མཐར་ཐུག་གི་དམིགས་ཡུལ་ཆོས་དང་ཧ་ཅང་འདྲ་བོར་མཐོང་གི་ཡོད། ང་ཚོས་རིམ་པས་འགྲོ་བ་མིའི་སྤྱི་ཚོགས་དང་མི་ཕན་ཚུན་གྱི་འབྲེལ་བ་ཡག་པོ་ཟིག་ཡོང་བར། ཚན་རིག་གི་ལམ་ནས་རྒྱུས་ལོན་འབད་བརྩོན་བསྟེན་གྱི་ཡོད་པས། རྩ་བའི་ཚན་རིག་གི་བསམ་བློ་དེ་ཆོས་ཀྱི་དམིགས་ཡུལ་དང་ཐག་ཉེ་བོར་མཐོང་གི་ཡོད་པ་ངོ་སྤྲོད་གནང་གི་འདུག། བགྲོ་གླེང་ཉིན་གཉིས་པར་ཚན་རིག་པ་རྣམ་པས་གཟུགས་ཅན་གྱི་ཆོས་ཕྲ་རགས་གཉིས་ཀ་གི་རྣམ་འགྱུར་དང་གཤིས་ཀ། ནུས་པ་སོགས་ཀྱི་སྐོར་འགྲེལ་བཤད་གནང་ཡོད་ཅིང་། གོང་ས་མཆོག་ནས་ཤར་ཕྱོགས་པ་ཚོས་གཞི་དངོས་པོའི་གནས་ཚུལ་རྩད་གཅོད་བྱེད་པར། གཟུགས་དང་ཤེས་པ་ལྡན་མིན་འདུ་བྱེད་གསུམ་གྱི་ལམ་ནས་ལྟ་གི་ཡོད་པ་བཅས་དགོངས་ཚུལ་བཏོན་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་ལེགས་སྨོན་གཉིས་ཀ་ཡིན། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་བསྐྱར་ཞིབ་ཐེངས་གསུམ་པ་དབུ་འཛུགས་གནང་རྒྱུའི་ཉིན་གྲངས་བཞིའི་གོང་ཁ་སང་ཕྱི་ཚེས་2་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝར་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་དང་ཇི་ནི་ཝ་སྐུ་ཚབ་དོན་གཅོད་ཁང་གཉིས་ཟུང་འབྲེལ་གྱི་ཐོག་Geneva Forum་2018་ཞེས་ཇི་ནི་ཝའི་གླེང་སྟེགས་ལྷན་ཚོགས་ཤིག་བསྡུ་སྐོང་གནང་སྟེ། ལྷན་ཚོགས་དེའི་ཐོག་སྲིད་སྐྱོང་མཆོག་གིས་གཙོས་རིག་པ་བ་དང་གཞུང་འབྲེལ་མི་སྣ། ཁྲིམས་རྩོད་པ། ལས་འགུལ་བ་མང་པོས་གཏམ་བཤད་དང་གྲོས་གླེང་གནང་ཡོད་པ་རེད། ཕྱི་ཟླ་11་པའི་ཚེས་6་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ལ་བསྐྱར་ཞིབ་གནང་རྒྱུ་ཡིན་སྟབས། སྔོན་ཚུད་ནས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་གོ་རྟོགས་རྒྱ་གང་ཆེ་སྤེལ་ཐབས་སུ་ཚོགས་འདུ་དེ་གོ་སྒྲིག་གནང་བ་ཞིག་ཡིན་ཞིང་། སུད་སི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས། དུས་བཀག་བསྐྱར་ཞིབ་ཀྱི་ཆ་རྐྱེན་འདིའི་འོག་ནས་སྲིད་གཞུང་དང་ཚོགས་པ་སྒྲིག་འཛུགས་ཁག་གིས་རྒྱ་ནག་གཞུང་ལ་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པའི་གནས་སྟངས་ལ་རྩད་ཞིབ་དང་དྲི་བ་གཏོང་གནང་རྒྱུས་མཚོན། རྒྱ་ནག་གཞུང་གིས་ བྱེད་ཕྱོགས་ལ་སྐྱོན་འཛུགས་བྱ་རྒྱུའི་གོ་སྐབས་ཤིག་ཐོབ་ཡོད་སྟབས། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་དང་ཇི་ནི་ཝ་སྐུ་ཚབ་དོན་གཅོད་ཁང་གཉིས་ཀྱིས་ཉིན་གཅིག་གི་ལྷན་ཚོགས་དེ་ཧ་ཅང་གནད་འགག་ཆེན་པོ་ཞིག་ལ་བརྩིས་གནང་གི་ཡོད་པ་འགྲེལ་བརྗོད་གནང་བཞག་ལྷན་ཚོགས་དེ་དབུ་འབྱེད་གནང་མཁན་སུད་སི་གྲོས་ཚོགས་འཐུས་མི་ལྕམ་ལི་ཛ་མ་ཇོན་མཆོག་ཡིན་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཚོགས་འདུའི་ཐོག་གསུང་བཤད་གནང་ཡོད་པ་རེད། དེ་མིན་རྒྱ་ནག་དང་བོད། ཡུ་གུར། ལྷོ་སོག་ཧོང་ཀོང་བཅས་ཀྱི་སྐུ་ཚབ་15་ཡིས་གཏམ་བཤད་གནང་ཡོད་པ་དང་། བོད་མིའི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་དངོས་ཡོད་གནས་སྟངས་ངོ་སྤྲོད་གནང་འདུག་ཉེ་ཆར་ཕྱི་ཚེས་29་ཉིན་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་ཨ་མི་རི་ཀའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་སྙུང་མནར་སྨན་བཅོས་བསྟེན་གཏུགས་ལམ་ལྷོང་མ་བྱུང་བར་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་འཕྲལ། སྨིན་གྲོལ་གླིང་དགོན་པའི་སྐྱབས་རྗེ་ཁོར་ཁྱིམ་རིན་པོ་ཆེ་མཆོག་དང་སྐྱབས་རྗེ་རི་མགོ་སྤྲུལ་སྐུ་རིན་པོ་ཆེ། དེ་བཞིན་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་བཅས་ཨ་རིར་ཕེབས་ཐོན་གྱིས་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་སྒྲུབ་མུས་ཡིན་པ་དང་། ད་ལྟའི་ཆར་སྐུ་ཕུང་གདན་འདྲེན་ཞུ་རྒྱུའི་གྲ་སྒྲིག་ཞུས་དང་ཞུ་མུས་ཡིན་པའི་སྐོར། སྨིན་གྲོལ་གླིང་དགོན་པའི་དྲུང་ཆེ་སྤྱི་ཟུར་བླ་མ་བསྟན་སྐྱབས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག་ཁོང་གིས་གསུངས་ན། སྤྱི་ཟླ་11་པའི་སྤྱི་ཚེས་4་ཡི་དགོང་མོ་ཆུ་ཚོད་8་པའི་ཐོག་རྒྱ་གར་རྒྱལ་ས་ལྡི་ལིའི་གནམ་ཐང་དུ་སྐུ་ཕུང་འབྱོར་རྒྱུ་ཡིན་པ་དང་། ཞུགས་འབུལ་ཞུ་རྒྱུའི་ཚེས་ཆ་གཏན་འཁེལ་བྱུང་བ་འདི་སྤྱི་ཟླ་11་པའི་སྤྱི་ཚེས་18་དང་བོད་ཟླ་10་པའི་ཚེས་10་ཕྱི་མའི་ཉིན་དོན་གྲུབ་གླིང་རྐང་རྩེད་སྤོ་ལོའི་ཐང་དུ་སྐུ་གདུང་ཞུགས་འབུལ་གནང་རྒྱུ་ཡིན་པའི་སྐོར་འགྲེལ་བརྗོད་གནང་གི་འདུག་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་ནི་1949་ལོར་ཁམས་ཉག་རོང་དུ་སྐུ་འཁྲུངས་ཏེ་སྤྲུལ་སྐུར་ངོས་འཛིན་བྱུང་བ་དང་། བཙན་བྱོལ་དུ་ཕེབས་པའི་རྗེས་བོད་ཀྱི་གཞོན་ནུ་ལྷན་ཚོགས་གསར་འཛུགས་གནང་མཁན་གྱི་གྲས་ཡིན་པ་མ་ཟད། བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་གནང་ནས་རིམ་བཞིན་བཀའ་བློན་གྱི་ལས་ཁུར་བཞེས་ཡོད་པ་དང་། ལྷག་པར་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གནང་བ་དང་། གོང་ས་མཆོག་གིས་ཀྱང་དམིགས་བསལ་སྐུ་ཚབ་ཏུ་བསྐོ་བཞག་གནང་སྟེ། བོད་རྒྱའི་འབྲེལ་མོལ་གྱི་སྐུ་ཚབ་ཚོགས་ཆུང་དང་ལྷན་དུ་རྒྱ་ནག་ལ་ཐེངས་གཉིས་ཕེབས་པ་སོགས། མདོར་ན་ཁོང་གིས་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ནང་ཕྱག་ལས་རྒྱ་ཆེ་གནང་ཡོད་པ་རེད། བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་དམ་པ་དེ་ཉིད་སྐུ་ཚེ་ཧྲིལ་པོའི་རིང་བོད་ཀྱི་བདེན་མཐའ་གསལ་ཐབས་ཀྱི་ཆེད་ཕྱག་ལས་རིམ་པ་གནང་ཡོད་པའི་མཛད་རྗེས་ལ་དྲན་གསོ་ཞུ་རྒྱུའི་ལེ་ཚན་ཞིག་སྒྲོལ་དཀར་ལགས་དང་ནོར་བདེ་ལགས་ཀྱིས་ཕྱོགས་སྒྲིག་གནང་པ་འདི་གཟིགས་གནང་གི་རེད། བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་མཆོག་ནི་1949་ལོར་བོད་ཤར་ཕྱོགས་ཁམས་ཉག་རོང་ཁུལ་དུ་འཁྲུངས་ཤིང་། ཀླུ་མོ་ར་དགོན་གྱི་མཁན་ཆེན་འཇམ་དཔལ་བདེ་བའི་ཉི་མའི་ཡང་སྲིད་དུ་ངོས་འཛིན་ཞུས་རྗེས། སྐུ་ན་ཆུང་དུས་དགོན་པའི་ནང་སྲོལ་རྒྱུན་རིག་གཞུང་དང་ནང་ཆོས་སློབ་གཉེར་དབུ་འཛུགས་གནང་ཡོད། ལོ་རབས་50འི་ནང་རྒྱ་ནག་དམར་ཤོག་གཞུང་གིས་བོད་ལ་བཙན་འཛུལ་བྱས་རྐྱེན། དགོན་པ་དང་རང་ཡུལ་བོད་ནས་ཞལ་བྲལ་ཏེ་བཙན་བྱོལ་དུ་ཕེབས་དགོས་བྱུང་ཡོད་ན་ཡང་། མུ་མཐུད་ཆོས་དང་སྲོལ་རྒྱུན་རིག་གཞུང་ལ་སློབ་སྦྱོང་ཟབ་པར་གནང་བའི་ཐོག་ཕྱི་རྒྱལ་སྐད་ཡིག་ལ་སོགས་པའི་དེང་དུས་ཤེས་ཡོན་སློབ་སྦྱོང་གནང་སྟེ། བོད་མིའི་རང་དབང་གི་འཐབ་རྩོད་ནང་མཉམ་ཞུགས་གནང་འགོ་བཙུགས་ཡོད། སྐུ་ན་གཞོན་དུས། ཐོག་མར་བཙན་བྱོལ་ནང་གི་བོད་མིའི་རང་དབང་གསར་ཤོག་ལ་གསར་འགོད་རྩོམ་སྒྲིག་པ་དང་། དེ་རྗེས་བོད་ཀྱི་སྐད་ཅེས་པའི་དུས་དེབ་ཀྱི་རྩོམ་སྒྲིག་པ་གནང་ཡོད་པས། འདི་ནི་བོད་པས་འགྲེམས་སྤེལ་ཞུས་པའི་དབྱིན་ཡིག་གི་དུས་དེབ་ཐོག་མ་དེ་ཆགས་ཀྱི་ཡོད། སྐབས་དེ་དུས། བཙན་བྱོལ་ནང་གི་བོད་པའི་གཞོན་སྐྱེས་མི་རབས་ནས་ནུས་པ་ལྡན་པའི་ཐོག་ནས་རང་ཡུལ་བསྐྱར་གསོ་ཡོང་བར་སྲིད་དོན་ལས་འགུལ་སྤེལ་རྒྱུ་གནད་འགག་ཏུ་གཟིགས་ཏེ། 1970་ཐམ་པ་ལོར་རྒྱ་རི་རིན་པོ་ཆེ་དང་དེ་མིན་སེམས་ཤུགས་ཅན་གྱི་འཐབ་གྲོགས་ཁ་ཤས་ལྷན་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་འདི་གསར་འཛུགས་གནང་ཐུབ་པ་བྱུང་ཡོད། དེ་སྔ་བཅར་འདྲི་ཞུས་པའི་སྐབས་ཚོགས་པ་འདི་བཞིན་གལ་ཆེན་པོ་ཡིན་པར་ངོས་འཛིན་གནང་གི་འདུག་ག་དུས་ཡིན་པ་ཡིན་ན་ཡང་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་རེད། ལྷག་པར་དུ་ང་ཚོ་བོད་མི་རིགས་ཀྱི་བདེན་པའི་འཐབ་རྩོད་ཐོག་ལ་གཞོན་ནུ་ལྷན་ཚོགས་འདི་གལ་གནད་ཆེན་པོའི་སྒྲིག་འཛུགས་ཤིག་ངོས་འཛིན་བྱེད་ཀྱི་ཡོད། བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ཡང་བོད་གཞུང་གི་སྒྲིག་འཛུགས་ཡར་སྤེལ་བྱས་གཞོན་ནུ་ལྷན་ཚོགས་དེ་གལ་གནད་ཆེ་ཤོས་ཆགས་བསྡད་ཡོད་རེད། ཨ་ནི་འདས་པའི་གི་ལོ་བཅུ་ཕྲག་མང་པོ་ནང་ལོགས་ལ་བོད་མི་རྒན་གཞོན་ཅིག་གཞོན་ནུ་ལྷན་ཚོགས་ཚོགས་མི་ཡིན་མིན་མ་ལྟོས་པའི་ཚང་མས་ཡང་གཞོན་ནུ་དེ་སྤྱི་པའི་གི་སྒྲིག་འཛུགས་རྩ་བ་ཆེན་པོ་ཅིག་བརྩི་ཡ་ཅིག་ཡང་ཆགས་བསྡད་ཡོད་རེད། དུས་ཀྱི་འགྱུར་བ་དང་རྒྱལ་སྤྱིའི་འཕེལ་ཕྱོགས་བཞིན་བཀའ་ཟུར་རྒྱ་རི་རིན་པོ་ཆེའི་དགོངས་པར་ཡང་འགྱུར་བ་ཆེན་པོ་ཕེབས་ཡོད་པ་དེ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་བཞིན་བློ་བརྟན་འགྱུར་མེད་ངང་འཚེ་བ་མེད་པའི་ཐབས་ལམ་ཐོག་བསྐྱོད་གནང་མཁན་ཞིག་དང་། ཞི་བའི་ལམ་ནས་གནད་དོན་ཐག་གཅོད་ཡོང་རྒྱུར་འབད་བརྩོན་གནང་མཁན་ཞིག་ཏུ་གྱུར་ཡོད། རིན་པོ་ཆེ་དམ་པ་ཁོང་བཙན་བྱོལ་བོད་མིའི་འགོ་ཁྲིད་རིམ་པའི་ནང་ཕེབས་པའི་རྗེས། ཐོག་མར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་། དེ་ནས་རིམ་པས་བཀའ་བློན་གྱི་ཐུགས་འགན་བཞེས་ཡོད་ཅིང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་མའི་ལམ་གྱི་དགོངས་པ་འདིར་རྒྱབ་སྐྱོར་གུས་བརྩི་དང་སྐུལ་སློང་གནང་ཐུབ་མཁན་གྱི་མི་སྣའི་གྲས་ཤིག་ཆགས་ཀྱི་ཡོད། ངས་དབུ་མའི་ལམ་ལ་ད་དད་པ་དང་ཡིད་ཆེས་སྐྱེ་ཡ་དེ། དེ་རྒྱལ་བ་རིན་པོ་ཆེའི་བཀའ་རེད། ད་དེ་འདྲ་ཡིན་པ་ཡིན་ཙང་རྩ་བ་ཆེན་པོ་རེད་ཟེར་བྱས་རྩ་བ་ནས་ཞུས་མེད། དེ་ང་རང་རང་གིས་ཅིག་ད་འཇོན་གྱི་ཡོད་ན་མེད་ན་ཡང་ཅིག་རིགས་པའི་རྗེས་འབྲང་བྱས་ནས་བོད་རིགས་ཡོད་དོ་ཅོག་གཅིག་གྱུར་གནས་ཐུབ་པ་དེ། ངས་བལྟས་ན་དེ་གནད་འགག་ཆེ་ཤོས་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ལོ་བརྒྱ་ཕྲག་མང་པོ་མཇུག་གུ་ལ་བོད་རིགས་ཡོངས་རྫོགས་ཚང་མ་ཐབ་གཅིག་སྒང་ལ་ད་མེ་བཏང་བྱས་བསྡད་བསྡད་ཡོད་རེད། ཡང་1991་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཀྱི་ཐུགས་འགན་དངོས་སུ་བཞེས་ཤིང་། 1991་ལོ་ནས་1999་ལོ་བར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གནང་བའི་རིང་། ལས་ཁུངས་འདིའི་ཚོགས་མི་རྒྱ་སྐྱེད་དང་བོད་དོན་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་བའི་ཐོག་ ཨ་རིའི་གཞུང་དང་གྲོས་ཚོགས་ཀྱི་ནང་འབྲེལ་བའི་རྨང་གཞི་སྲ་བརྟན་བཏིང་ཐུབ་པ་བྱུང་བ་ནས། ཨ་རིའི་སྲིད་འཛིན་རིམ་པས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་སྲིད་འཛིན་ཕོ་བྲང་དུ་གདན་ཞུས་གནང་བ་དང་། ཨ་རིའི་གྲོས་ཚོགས་སུ་བོད་དང་འབྲེལ་བའི་གྲོས་ཆོད་འཇོག་ཐུབ་པ་བྱུང་བ་སོགས། ཨ་རིའི་གཞུང་དང་གྲོས་ཚོགས་ནས་བོད་ཀྱི་གནད་དོན་ཐོག་དོ་སྣང་རྒྱབ་སྐྱོར་ཐུབ་རྒྱུར་ནུས་པ་ཆེན་པོ་བཏོན་གནང་ཡོད་པ་མ་ཟད། བོད་ཀྱི་གནད་དོན་འདི་བཞིན་རྒྱལ་སྤྱིའི་གར་སྟེགས་ཐོག་དོ་སྣང་མེད་པ་ནས་དོ་སྣང་བྱེད་ཡུལ་ཞིག་ཏུ་འགྱུར་ཐུབ་པའི་གལ་ཆེའི་ལས་དོན་འདི་རྣམས་ཀྱི་རྒྱབ་ཏུ་ནུས་པ་བཏོན་གནང་མཁན་གྱི་གནད་འགག་མི་སྣའི་གྲས་ཤིག་ཆགས་ཀྱི་ཡོད། སྤྱི་ལོ་2014ལོ་བར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་གཙོ་འཛིན་གྱི་ཐུགས་འགན་བཞེས་ཡོད། བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེའི་ཕྱག་ལས་ཀྱི་མཛད་རྗེས་སྐོར་གླེང་སྐབས། དམ་པ་ཁོང་ནི་བོད་རྒྱའི་གྲོས་མོལ་ཐོག་གི་གནད་འགག་མི་སྣ་ཞིག་ཆགས་ཀྱི་ཡོད། དེ་ཡང་1982ལོར་ཐོག་མར་རྒྱ་ནག་ལ་འཚམས་འདྲིར་ཕེབས་པ་དང་། 1984ལོར་བསྐྱར་དུ་རྒྱ་ནག་ལ་ཕེབས་པའི་ཁྲོད་ནས་ཆེས་མཐོའི་འབྲེལ་མོལ་ཚོགས་ཆུང་ནང་གི་མི་སྣ་ཞིག་ཏུ་གྱུར་ཡོད། སྤྱི་ལོ་2002ལོ་ནས་བཟུང་ཁོང་གིས་དབུ་ཁྲིད་པའི་སྐུ་ཚབ་ཚོགས་པས་རྒྱ་ནག་གཞུང་དང་ལྷན་གྲོས་མོལ་ཐེངས་དགུ་གནང་ཡོད་ཅིང་། དུས་ཡུན་དེའི་རིང་རྒྱ་ནག་གི་བསམ་བློ་དང་གྲོས་མོལ་གྱི་སྙིང་དོན་ཁག་༸གོང་ས་མཆོག་ལ་སྙན་སེང་ཞུས་ཤིང་། བོད་ཀྱི་དཀའ་རྙོག་སེལ་ཐབས་ཆེད་ཕྱོགས་གཉིས་ཀར་ཁེ་ཕན་ལྡན་པའི་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཞེས་པའི་ཡིག་ཆ་ཞིག་རྒྱ་ནག་གཞུང་ལ་ཕུལ་ཡོད། འདས་པའི་ལོ་ངོ་50ལྷག་ཙམ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ཕྱག་ལས་གནང་མྱོང་མཁན་ཞིག་གི་ངོས་ནས་དེ་སྔ་གསུང་བཤད་གནང་བའི་ནང་བོད་མི་ཚོར་འདི་ལྟར་བཀའ་སློབ་གནང་མྱོང་ཡོད། ངས་གསལ་པོ་ག་རེ་ཞུ་ཐུབ་རེད་ཟེར་ན། བོད་རྒྱ་གཉིས་ཀྱི་དཀའ་ངལ་དེ་སེལ་བ་ལ་སེལ་ཐུབ་མཁན་གྱི་མི་གང་ཟག་གཅིག་མ་གཏོགས་ཡོད་མ་རེད། དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་རེད། སོ་སོ་རང་དོན་བོད་པ་ཡིན་པའི་ཆ་ནས་སོ་སོའི་མ་འོངས་པའི་ཐོག་ལ་དངོས་ཡོད་གནས་ཚུལ་ཐུགས་བསམ་བཏང་པ་ཡིན་ན། དེ་སྐྱབས་མགོན་རིན་པོ་ཆེ་མ་གཏོགས་གཞན་དག་དེ་ང་ཚོ་བོད་རྒྱའི་དཀའ་ངལ་སེལ་ཐུབ་མཁན་སུ་གང་ཡོད་མ་རེད། སྤྱི་ལོ་2015ལོའི་ཟླ་བ་ལྔ་པའི་ནང་དམིགས་བསལ་སྐུ་ཚབ་ཀྱི་ཐུགས་འགན་ནས་དགོངས་པ་ཞུས་ཡོད་རུང་། རྒྱ་ནག་གཞུང་དང་འབྲེལ་མོལ་གནང་མཁན་གྱི་ཚོགས་མིའི་ཁོངས་སུ་མུ་མཐུད་བཞུགས་ཡོད། རིན་པོ་ཆེ་དམ་པ་འདིས་རྒྱུན་དུ་རང་དབང་ལུང་པའི་ནང་གསུང་བཤད་དང་བཀའ་སློབ་ག་དུས་གནང་རུང་། བོད་ནང་གི་བོད་མིའི་གནས་སྟངས་ལ་ཐུགས་སྣང་ཆེན་པོ་དང་། དམིགས་བསལ་སྤྱི་ལོ་2008ལོའི་ས་བྱི་ཞི་རྒོལ་ཐོག་ནས་བོད་དོན་ཐད་འགྱུར་བ་ཆེན་པོ་ཞིག་ཕྱིན་ཡོད་པར་འདི་ལྟར་ངོས་འཛིན་གནང་གི་འདུག། བོད་ནང་གི་གནས་ཚུལ་དེ་ད་2008ནས་གཙོས་པའི་ད་ད་ལྟ་བར་དུ་ལ་གནས་ཚུལ་དེ་ཕྱོགས་གཅིག་ནས་ཧ་ལས་པའི་ཛ་དྲག་པོ་སེམས་པ་ཕངས་དགོས་ཡ། 2008ནས་དངོས་གནས་སེམས་ཤུགས་འཕར་མ་ཞིག་སྐྱེས་སོང་། མ་རེད། 2008ནས་བྱས་བྱས་ང་རང་གིས་བལྟས་པ་ཡིན་ན་རེད་ད་ལོ། བོད་མི་རིགས་ཀྱི་འཐབ་རྩོད་ཀྱི་དར་ཆ་དེ་བོད་ནང་གི་མིས་བཀྱགས་སོང་། བགྲེས་ཡོལ་གནང་བའི་རྗེས་མུ་མཐུད་ཞིབ་འཇུག་དང་མཐོ་སློབ། ཉམས་ཞིབ་ལྟེ་གནས་སོགས་འབྲེལ་ཡོད་ཚན་པར་གསུང་བཤད་གནང་བར་ཕེབས་པ་དང་། དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོའི་ནང་བོད་ཀྱི་ཆོས་དང་རིག་གཞུང་ཚུད་པའི་སྤྱི་ཚོགས་ཡར་རྒྱས་དང་ཁོར་ཡུག་སྲུང་སྐྱོབ་སོགས་ཀྱི་ལས་དོན་ཐོག་མུ་མཐུད་ཕྱག་ལས་གནང་བཞིན་ཡོད་ལ། དེ་སྔ་བཅར་འདྲི་ཞུས་པའི་ནང་བོད་པ་ཞིག་ཡིན་པའི་ངོས་ནས་བོད་ཀྱི་རྩ་དོན་ཐད་མུ་མཐུད་འཐབ་རྩོད་གནང་རྒྱུ་ཡིན་པ་གསུངས་མྱོང་ཡོད། ང་མི་ཚེ་འདི་ལ་བོད་མི་ཞིག་སྐྱེ་བ་ལེན་བསྡད་ཡོད་རེད། བོད་མི་རིགས་ཀྱི་འཐབ་རྩོད་ནས་རྒན་ཡོལ་འགྲོ་ཡ་དང་དགོངས་པ་ཞུ་ཡ་ག་གེ་ཡོད་མ་རེད། དེ་ང་རང་གི་འགན་རེད་ལ་ཐོབ་ཐང་ཡང་རེད། བོད་མི་རིགས་ཀྱི་དོན་དུ་ཅིག་བྱས་ཆོག་གི་རེད་པས་ཟེར་བྱས་བཀའ་འདྲི་དགོངས་སྐོར་ཞུ་དགོས་ཡ་ངས་ངོས་འཛིན་བྱེད་ཀྱི་མེད། ང་རང་ནུས་པ་གང་ཡོད་ཅིག་དབུགས་མ་ཆད་བར་དུ་ལ་མུ་མཐུད་ནས་བྱེད་ཡ་གི་དེ་ངས་ཁྱེད་རང་ཚོ་དེ་དམ་བཅའ་ཡིན་ཟེར་བྱས་ཞུ་བ་བྱུང་། བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་མཆོག་སྤྱི་ལོ་2018ལོའི་སྤྱི་ཟླ་10པའི་ཚེས་29ཉིན་ཨ་རིའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ལ་སྙུང་གཞི་དྲག་པོའི་དབང་གིས་དགུང་གྲངས་69འི་ཐོག་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པ་དང་། བོད་གཞུང་མང་གཉིས་ཀ་ནས་མྱ་ངན་བསྔོ་སྨོན་ཞུས་པ་དང་། དམ་པ་ཁོང་གིས་བོད་མི་རིགས་ལ་བཅངས་པའི་བརྩེ་སེམས་དང་བོད་ཀྱི་རྩ་དོན་ཐོག་འབད་བརྩོན་ལྷོད་མེད་གནང་བར་རྗེས་དྲན་ཞུས་ཡོད། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། ཁམས་ནང་ཆེན་ཁུལ་དུ་འཛམ་གླིང་ཞི་བདེའི་བཀའ་བརྒྱུད་སྨོན་ལམ་ཆེན་མོ་ཐེངས་17པ་དེ་འཚོགས་བཞིན་ཡོད་པ་དང་། ཚོགས་ཐོག་ཏུ་རྒྱལ་དབང་ཀརྨ་པ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་རྒྱ་ཆེའི་མང་ཚོགས་རྣམས་ཀྱི་དད་གུས་དང་གསོལ་འདེབས་ཀྱི་ཁྲོད་ནས་གདན་འདྲེན་ཞུས་འདུག། འབྲེལ་ཡོད་བརྒྱུད་བོད་ནས་བརྙན་པར་དང་བཅས་འདི་ག་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་བ་ལྟར་ན། བོད་ཟླ་9པའི་ཚེས་22དང་སྤྱི་ཟླ་10པའི་ཚེས་31ལྷ་བབས་དུས་ཆེན་དང་སྟབས་བསྟུན། ལོ་ལྟར་བཀའ་བརྒྱུད་སྨོན་ལམ་ཆེན་པོ་དེ་ཉིན་གྲངས་ལྔའི་རིང་འཚོགས་བཞིན་ཡོད་པ་རེད་འདུག། ཚོགས་ཡུལ་དེ་ཁམས་ནང་ཆེན་རྫོང་གི་བཀའ་བརྒྱུད་བྱ་བ་དགོན་དུ་ཡིན་པ་དང་། དེ་ཡང་བྱ་བ་དགོན་གྱི་བསྟན་བདག་སྐྱབས་རྗེ་སངས་རྒྱས་བསྟན་འཛིན་མཆོག་ནས། ཕྱི་ལོ་2000ལོ་ནས་བཟུང་འཛམ་གླིང་ཞི་བདེའི་བཀའ་བརྒྱུད་སྨོན་ལམ་ཆེན་མོ་འདི་ཐོག་མར་དབུ་འཛུགས་གནང་སྟེ། ལོ་རེ་ནས་ལོ་རེ་མི་ཚོགས་ཇེ་མང་དུ་འགྲོ་བཞིན་ཡོད་པ་དང་། འབྲེལ་ཡོད་བརྒྱུད་ནས་ཤེས་རྟོགས་བྱུང་། འདི་ལོའི་ཉིན་ལྔའི་རིང་འཚོགས་བཞིན་པའི་སྨོན་ལམ་ཚོགས་ཐོག་ཏུ་རིས་མེད་ཀྱི་གྲྭ་བཙུན་སྟོང་ཕྲག་བཞི་ལྷག་ཙམ་དང་མི་སྐྱ་མང་ཚོགས་བོད་ཀྱི་ས་ཕྱོགས་གང་ས་ནས་དད་ལྡན་པ་གྲངས་ཀ་ངེས་གཏན་མེད་ཀྱང་མི་མང་ཁྲི་ཕྲག་མང་པོ་འཛོམས་གནང་ཡོད་པའི་ཚོད་དཔག་གནང་གི་འདུག། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་བགྲེས་ཡོལ་དུ་ཕེབས་རྒྱུ་ཡིན་པ་དང་། དྲུང་ཆེ་ཚེ་རིང་དབྱངས་སྐྱིད་ལགས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གསར་པར་བསྐོ་གཞག་བྱུང་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་བསྐོ་ལྷན་ཁང་གིས་ཟླ་བ་འདིའི་ཚེས་1་ཉིན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་བགྲེས་ཡོལ་ཕར་འགྱངས་ཀྱི་དུས་ཡུན་རྫོགས་པར་བརྟེན། བཀའ་དྲུང་ཡིག་ཚང་གིས་ཚེ་རིང་དབྱངས་སྐྱིད་ལགས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དྲུང་ཆེའི་ལས་ཁུར་ཟླ་བ་འདིའི་ཚེས་2་ཉིན་ནས་ཞུ་རྒྱུ་ཡིན་པ་བཀའ་ཁྱབ་བཏང་གནང་བཞག། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟུར་པ་ཐུབ་བསྟན་བསམ་འཕེལ་ལགས་ཀྱིས་ལོ་6་རིང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གནང་ཡོད་པ་དང་། དེ་སྔོན་1999་ནས་2012་ལོའི་བར་བོད་མིའི་སྒྲིག་འཛུགས་ཕྱི་དྲིལ་དྲུང་ཆེ་དང་། ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་གནང་ཡོད་པ་སོགས། བོད་མིའི་སྒྲིག་འཛུགས་སུ་ལོ་ཧྲིལ་པོ་38་རིང་ཞབས་ཞུ་གནང་ཡོད་པ་རེད། 1985་ལོར་རྗེས་སྡོད་བོད་མིའི་སྐུ་ཚབ་ཀྱི་ངོ་བོའི་ཐོག་ནས་བོད་ནང་དུ་ཕེབས་ཏེ། བོད་ནང་གི་དངོས་ཡོད་གནས་སྟངས་རྒྱུས་ལོན་གནང་ཡོད་པ་རེད། རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་བཙུགས་ནས་ལོ་ངོ་གཅིག་འཁོར་བའི་དུས་ཚིགས་ཀྱི་ཉིན། མཁན་རིན་པོ་ཆེ་མཆོག་ནས་གྲྭ་ཚང་འདི་གོང་ས་མཆོག་དང་འབྲེལ་བ་ཡོད་པ་ཞིག་ཆགས་ཡོད་སྟབས། གཞན་དང་མི་འདྲ་བ་ཞིག་བྱ་དགོས་ཀྱི་རེད་ཅེས་གསུངས་གནང་ཡོད་པའི་སྐོར། ཨུ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ནས་གནའ་དེང་ཟུང་འབྲེལ་དང་མདོ་སྔགས་རིག་གནས་དང་བཅས་པའི་སློབ་གཉེར་ཁང་གསར་བཞེངས་ལེགས་པར་གྲུབ་ནས། ཕྱི་ལོ་2017་ཟླ་བ་11་པའི་ཚེས་2་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་མཛད་ནས། ད་ཆ་ལོ་ངོ་གཅིག་འཁོར་བའི་དུས་ཚིགས་འདི་ཚེས་2་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་དབུ་བཞུགས་སྲུང་བརྩི་ཞུས་གནང་སོང་བས། སྐབས་དེར་གྲྭ་ཚང་གི་མཁན་རིན་པོ་ཆེ་ཁྲོམ་ཐོག་རིན་པོ་ཆེ་མཆོག་ནས་བཀའ་སློབ་གནང་གསལ་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་གྲྭ་དབུ་འབྱེད་ཀྱི་མཛད་སྒོའི་ཐོག་བཀའ་སློབ་ཁག་སྙིང་བཅངས་ཀྱིས། དེང་རབས་ཀྱི་ཤེས་ཡོན་དང་མཁས་བཙུན་བཟང་གསུམ། བྱམས་བརྩེ་ཡ་རབས་བཟང་སྤྱོད་ལྡན་པ། མདོ་སྔགས་ཟུང་འབྲེལ་གྱི་ཉམས་ལེན་གནང་ཐུབ་པ། མ་འོངས་རྒྱུན་འཛིན་མིང་དོན་མཚུངས་པ་ཞིག་བྱ་རྒྱུའི་འགན་དེ་གཞོན་སྐྱེས་ཚོར་ཡོད་པར་སོང་། གྲྭ་ཚང་འདི་༸གོང་ས་མཆོག་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་ཞིག་ཡིན་སྟབས། ཚང་མས་གཞན་དང་མི་འདྲ་བ་ཞིག་བྱ་དགོས་པ་འདི་ཧ་ཅང་གལ་ཆེན་པོ་རེད་ཅེས་བཀའ་གནང་སོང་། དེང་སང་དངོས་གནས་དྲང་གནས་སྔོན་མ་ནས། སྐུ་བཅར་རྣམ་པ་རྒྱལ་བ་ཕན་བདེ་ལེགས་བཤད་གླིང་གི་གྲྭ་པ་དེ་ཚོ་ཀུན་སྤྱོད་ཡག་པོ་འདུག། ལམ་སང་ཆོས་ཐང་ཡག་པོ་ཞེ་པོ་ཆོད་ཀྱི་འདུག་ཟེར། དེང་སང་བཤད་དང་བཤད་བཞིན་པ་རེད་ད། ངས་མང་པོ་གོ་སོང་། དེ་འདྲ་ཡིན་ཙང་དེ་དངོས་གནས་དྲང་གནས་ང་ཚོ་གཏམ་དང་ལ་རྒྱ་ཟེར་དེ་རྒྱལ་བ་རིན་པོ་ཆེ་རང་ལ་ཐུག་པ་ཡིན་ཙང་། རྒྱལ་བ་རིན་པོ་ཆེ་གི་ཅིག་གྲྭ་ཚང་དང་རྒྱལ་བ་རིན་པོ་ཆེ་གི་ད་འོག་ལ་ཡོད་པའི་གི་གྲྭ་ཚང་ཅིག་སོང་ཙང་། ང་རང་ཚོ་གཞན་དང་མི་འདྲ་བ་ཅིག་གི་བསྒྱུར་བཅོས་ཡག་པོ་ཅིག་ཐེབས་ཅིག་བསམ་པ་བསྒྱུར་བཅོས་ཐེབས་ཅིག་གནང་དགོས་ཡ་ཅིག་ཞེ་པོ་ཅིག་གལ་ཆེན་པོ་རེད། ཡང་སྐབས་དེར་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ནས་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་འདི་བཙུགས་ནས་ལོ་གཅིག་སོང་བའི་ལས་བསྡོམས་སྙན་སྒྲོན་གནང་བའི་ནང་གསལ། གཞན་དང་བསྡུར་བ་ཡིན་ན་གྲུབ་འབྲས་ཧ་ལས་པ་ཐོན་འདུག་པ་མ་ཟད། ཕྱི་ནང་གཉིས་ཀྱི་མཐུན་རྐྱེན་འཛོམས་པ་བཅས་འདུག་གསུངས་པ་དང་སྦྲགས། ན་ནིང་ལོར་གསར་འཇུག་གནང་བའི་མོན་རྟ་དབང་དང་ཨ་རུ་ན་ཅལ་ནས་ཡིན་པའི་སློབ་ཕྲུག་ཚོས་ཀྱང་ཆ་རྐྱེན་འདི་བེད་སྤྱོད་ཀྱིས་ཧུར་བརྩོན་བྱེད་དགོས་པ་དེ་གལ་ཆེན་པོ་རེད་ཅེས། ད་རེས་དེ་འདི་འདྲ་ཅིག་ཕེབས་བྱས་ནས་སློབ་སྦྱོང་འདི་འདྲ་གནང་ཡ་ཡོད་པ་འདི་ད་དཔེ་མ་སྲིད་པའི་སྐལ་པ་བཟང་པོ་ཡིན་ཙང་། དེ་ཡང་ནས་ཡང་དུ་སྐལ་པ་བཟང་པོ་ཡིན་བསམ་བྱས་ནས་ནི། ད་གིན་མཁན་རིན་པོ་ཆེ་བཀའ་སློབ་གནང་པ་ནང་བཞིན། ད་དབུ་ཟུར་ལགས་བཀའ་སློབ་གནང་པ་ནང་བཞིན་བྱས་བྱས་འབད་བརྩོན་བྱས་ནས་ཅིག་རིག་པ་སྒྲིམ་སྨོན་ལམ་རྒྱབ་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་ས་རེད་བསམ་གྱི་འདུག། ཐོག་མར་གྲྭ་ཚང་ནས་1974་ལོ་ནས་སློབ་ཕྲུག་ཚོ་རྡ་སྟེང་བོད་ཁྱིམ་སློབ་གྲྭར་བཏང་གནང་གི་ཡོད་ཀྱང་། གྲྭ་སའི་དགོས་ངེས་ཀྱི་དམིགས་ཡུལ་གཞིར་བཟུང་ཡོང་ཐུབ་ཀྱི་མེད་སྟབས། མཁན་རིན་པོ་ཆེ་མཆོག་གིས་རོགས་དངུལ་ཐབས་འཚོལ་གྱིས་སློབ་གཉེར་ཁང་གསར་འཛུགས་ཀྱིས་གནའ་དེང་ཟུང་འབྲེལ་དང་མདོ་སྔགས་རིག་གནས་དང་བཅས་པའི་སློབ་ཁྲིད་གནང་ས་ཞིག་ཆགས་ཡོད་ཅིང་། ཚན་རིག་གི་སྡེ་ཚན་ཞིག་ཀྱང་གསར་འཛུགས་གནང་ཡོད་ཅེས། ཚན་རིག་བརྟག་དཔྱད་ཁང་ལ་དམིགས་བསལ་གྱི་ད་ཡོ་བྱད་དེ་འདྲ་མང་པོ་ཞིག་དགོས་ཀྱི་ཡོད་པ་ཡིན་ཙང་། དེ་ཚོའི་ཐོག་ལ་ཡང་ལས་འཆར་བཟོས། ལས་འཆར་བཟོས་པ་ནང་བཞིན་གྱི་ད་ལྟ་གྲྭ་ཚང་གི་མཁན་རིན་པོ་ཆེ་བརྒྱུད་ནས་ཨི་ཊ་ལི་དགེ་འཕེལ་གླིང་ཆོས་ཚོགས་ནས་ཧིན་སྒོར་400000་ད་ལྟ་ཐབས་ཇུས་ཐུབ་བྱས། དེ་ཚོའི་ད་ལྟ་ཚན་རིག་བརྟག་དཔྱད་ཁང་གི་ཉམས་ཞིབ་བྱས་ཟིན་མི་འདུག། ད་འདིའི་ག་རེ་ཟེར་དགོས་རེད། ཆེད་ལས་ཀྱི་ད་འཕྲུལ་ཆས་ལ་སོགས་པ་ཡོ་བྱད་འདི་ཆ་ཚང་ཞིག་མཐུན་རྐྱེན་སྦྱར་བྱས་ད་ལྟ་སློབ་གཉེར་བྱེད་བཞིན་པ་ཅིག་ཆགས་ཀྱི་ཡོད། ན་ནིང་ལོར་སློབ་གྲྭ་གསར་འཛུགས་གནང་སྐབས་སློབ་འཇུག་གནང་བའི་མོན་རྟ་དབང་དང་ཨ་རུ་ན་ཅལ་ནས་ཡིན་པའི་བོད་ཡིག་དང་བོད་སྐད་གང་ཡང་མ་ཤེས་མཁན་ཁག་ཅིག་གིས་བརྗོད་དོན་ལ། དང་ཤོས་དང་ང་དེ་ལས་ནི་བོད་ཡིག་གཅིག་ཀྱང་ཤེས་མེད། ཚིག་གཅིག་ལ་དེ་ལས་ནི་ཟླ་བ་4འི་མཚམས་ལ་འདི་ལ་ཚིག་གཅིག་ཀ་ཁ་ག་ང་ཚང་མ་ཤེས་སོང་། དེ་བཞིན་ལ་ལོ་གཅིག་ལ་དཔེ་ཆ་ཀློག་ཚང་མ་ཤེས་སོང་། དཔེ་ཆ་རྒྱུགས་སྤྲད་ག་རྒན་ལགས་མཚམས་ལ་རྒྱུགས་སྤྲད་ག་ཚང་མ་ཤེས་སོང་། དེ་བཞིན་ང་ཚོ་མོན་ནས་སྤུ་གུ་58་སྤུ་གུ་ཚང་མ་ཨོ་ཚང་མ་ཤེས་སོང་བོད་ཡིག་དེ་བཤད། ང་ད་ལྟ་དེ་ལ་སླེབས་ནས་ལོ་གཅིག་མང་ཙམ་འགྲོ་ཡོད། ཨ་ནི་ང་དེ་ལ་སླེབས་ནས་བོད་ཡིག་ཡག་པོ་ཤེས་སོང་། ཨ་ནི་ང་ཕ་ཡུལ་ནས་ཨ་རུ་ན་ཅལ་ནས་རེད། ང་དང་པོ་སླེབས་དུས་ང་བོད་ཡིག་ཤེས་ཀྱི་མེད། ད་དེ་ལ་སླེབས་ནས་ང་ཤེས། ང་བོད་ཡིག་ཡག་པོ་ཤེས། ད་ལྟའི་ཆར་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་སློབ་གཉེར་ཁང་འདིའི་ནང་འཛིན་རིམ་དང་པོ་ནས་10པ་བར་སློབ་གཉེར་གནང་མཁན་སློབ་ཕྲུག་154་ཙམ་ཡོད་པ་རེད་འདུག་པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ས་སྐྱ་ཁྲི་ཆེན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་གིས་སྒང་ཏོག་ཁུལ་དུ་གནས་སྡོད་བོད་མི་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་དད་ལྡན་མི་མང་ཚོར་ཆོས་འབྲེལ་གནང་ཡོད་པའི་སྐོར། ས་གནས་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། དཔལ་ས་སྐྱ་སྐྱབས་མགོན་གོང་མ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་གིས་དགུ་པ་ལྷ་བབས་དུས་ཆེན་གྱི་དུས་ཚིགས་ཁྱད་པར་ཅན་དང་སྟབས་བསྟུན་འཆི་མེད་ཚེ་དབང་དང་ནང་ཆོས་ངོ་སྤྲོད་ཀྱི་བཀའ་ཆོས་སྩལ་གནང་མཛད་ཡོད་པ་རེད། དེ་ཡང་སྒང་ཏོག་དཔལ་གསང་ངོར་ཆོས་ཚོགས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་སྐྱབས་མགོན་གོང་མ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་གིས་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཁུལ་དུ་གནས་སྡོད་བོད་རིགས་དང་ས་གནས་ཀྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པའི་ཡུལ་མི། དེ་བཞིན་དཔལ་གསང་ངོར་ཆོས་ཚོགས་ཀྱི་དགེ་འདུན་པ་ཡོངས་ལ་ལྷ་བབས་དུས་ཆེན་གྱི་ངོ་སྤྲོད་དང་འཆི་མེད་ཚེ་དབང་ཟབ་མོ་སྩལ་སྐབས་རིན་པོ་ཆེ་མཆོག་ནས་ནང་ཆོས་ངོ་སྤྲོད་དང་འབྲེལ་བའི་བཀའ་སློབ་གནང་དོན་གཙོ་བོ་ནི། ང་རང་ཚོས་སངས་རྒྱས་ཀྱིས་གསུངས་པའི་དམ་པའི་ཆོས་ཉམས་ལེན་བྱེད་སྐབས་གཙོ་ཆེ་ཤོས་ཐོག་མར་དམིགས་ཡུལ་སེམས་པ་དང་ཀུན་སློང་བཟང་པོ་ཞིག་སྐྱེ་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། དེ་ཡང་ཐོག་མར་ཁམས་གསུམ་འཁོར་བ་ཐམས་ཅད་སྡུག་བསྔལ་གྱི་རང་བཞིན་ཡིན་པར་ཤེས་པའི་སྒོ་ནས་འཁོར་བའི་སྡུག་བསྔལ་ལས་ཐར་ཐུབ་པའི་བསམ་པ་སྐྱེ་དགོས་པ་དང་། དེའི་དཔེ་མཚོན་དུ་རིན་པོ་ཆེ་མཆོག་ནས་འཛམ་གླིང་འདིའི་ནང་གི་འགྲོ་བ་མིའི་རིགས་ཐམས་ཅད་ཕྱིའི་དཔལ་འབྱོར་ཡར་རྒྱས་ཡོང་ཐབས་སུ་ལས་ཀ་མང་དག་ཞིག་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་ཕྱིའི་དཔལ་འབྱོར་ཡར་རྒྱས་ཕྱིན་པ་ཙམ་གྱིས་ནང་སེམས་ཀྱི་སྡུག་བསྔལ་སེལ་བ་དང་བདེ་སྐྱིད་བསྐྲུན་ཐུབ་པ་ཞིག་ཡོང་གི་མེད་དུས། འཛམ་གླིང་འདིའི་ནང་གི་འགྲོ་བ་མི་ཆེ་ཆུང་གང་འདྲ་ཞིག་ཡིན་རུང་ཇི་སྲིད་ཁམས་གསུམ་འཁོར་བ་འདིའི་ནང་གནས་པའི་རིང་སྡུག་བསྔལ་ལས་བྲལ་བའི་དུས་ཤིག་མེད་པ་ནི་གསལ་པོ་ཡིན་པ་གསུངས་ཡོད་པ་རེད། ང་རང་ཚོ་མི་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། མི་དཀྱུས་མ་ཅིག་ཡིན་ན་ཡང་འདྲ། མི་ཆེན་པོ་ཡིན་ན་འདྲ། དབང་ཡོད་མཁན་ཡིན་ན་འདྲ། དབང་ཆ་མེད་མཁན་ཡིན་ན་འདྲ། ཕྱུག་པོ་ཡིན་ན་འདྲ། སྐྱོ་བོ་ཡིན་ན་འདྲ། མི་སྐད་གྲགས་ཡོད་མཁན་ཡིན་ན་འདྲ། སྐད་གྲགས་མེད་མཁན་ཡིན་ན་འདྲ། ཚང་མ་ལོག་ལ་དེ་ནི་ལུས་ལ་ན་ཚ་དང་སེམས་ལ་སྡུག་བསྔལ་ཡོང་གི་ཡོད། དེ་ཡིན་དུས་ང་རང་ཚོ་ཁམས་གསུམ་འཁོར་བ་འདིའི་ནང་དུ་གནས་པའི་རིང་ལ་དེ་ནི་སྡུག་བསྔལ་ལས་ཐར་བའི་དུས་ཟེར་ཡ་ཅིག་མེད་པ་ཅིག་གསལ་པོ་བསྟན་གྱི་ཡོད་རེད། ཡང་རིན་པོ་ཆེ་མཆོག་ནས་ང་རང་ཚོ་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་པ་ཞིག་ཡིན་པའི་ཆ་ནས་ཆོས་ཉམས་ལེན་བྱེད་པའི་སྐབས་སུ་ངེས་པར་དུ་ཐོག་མར་ཁམས་གསུམ་འཁོར་བ་ལས་ཐར་པའི་བསམ་པ་ཞིག་རྒྱུད་ལ་སྐྱེ་དགོས་པ་དང་། དེ་ཡང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་དམིགས་ཏེ་བྱམས་པ་དང་སྙིང་རྗེ་བསྒོམ་པ་ཡིན་ན་འཛམ་གླིང་འདི་ཞི་བདེ་ལྡན་པ་ཞིག་བསྐྲུན་ཐུབ་པ་དང་། ང་རང་ཚོས་ནང་པ་སངས་རྒྱས་པའི་ཆོས་བྱེད་ཡག་དེ་རང་གཅིག་པུར་དང་མི་འགའ་ཞིག་དེ་བཞིན་མི་རིགས་གཅིག་གི་ཆེད་དུ་མིན་པར་གཙོ་ཆེ་ཤོས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དམིགས་ཏེ་བྱེད་དགོས་སྐོར་བཀའ་སྩལ་ཡོད་པ་རེད། ང་ཚོ་ཆོས་བྱེད་ཀྱི་དམིགས་ཡུལ་དེ་སེམས་ཅན་ཐམས་ཅད་འགྲོ་བ་རིགས་དྲུག་བར་དོ་དང་བཅས་པ་ཐམས་ཅད་ལ་དམིགས་ནས། ཡང་ན་དེ་དག་ཐམས་ཅད་ཀྱི་དོན་དུ་དམ་པའི་ཆོས་ཀྱི་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་མ་གཏོགས། མི་འགའ་ཤས་དང་མི་རིགས་གཅིག་དང་ཆོས་ལུགས་གཅིག་གི་རྗེས་འབྲང་པ་གཅིག་པོའི་ཆེད་དུ་ཆོས་བྱས་ན་འགྲིག་གི་ཡོད་མ་རེད། ཡང་རིན་པོ་ཆེ་མཆོག་ནས་དད་ལྡན་མང་ཚོགས་ལ་འཆི་མེད་ཚེ་དབང་ཟབ་མོ་སྩལ་གནང་མཛད་ཡོད་པ་མ་ཟད། གསར་དུ་བཞེངས་པའི་དཔལ་གསང་ངོར་ཆོས་ཚོགས་ཀྱི་ལྷ་ཁང་གསར་པ་ལ་གཟིགས་སྐོར་དང་། ལྷ་ཁང་ནང་གི་སྐུ་བརྙན་གསར་བཞེངས་གྲུབ་པ་རྣམས་ལ་རབ་གནས་མཛད་ཡོད་པ་རེད། ཡང་ད་རེས་རིན་པོ་ཆེ་མཆོག་འབྲས་ལྗོངས་ཁུལ་དུ་བཞུགས་ཞག་གནང་པའི་རིང་། འབྲས་ལྗོངས་མངའ་སྡེའི་གཞུང་ཕྱོགས་ནས་གུས་བཀུར་དང་དམིགས་བསལ་སྐུ་མགྲོན་གྱི་ཆེ་མཐོང་འབུལ་ཡོད་པ་མ་ཟད། འབྲས་ལྗོངས་མངའ་སྡེའི་སྲིད་སྐྱོང་སྐུ་ཞབས་གངྒ་པར་སཱད་མཆོག་ནས་རིན་པོ་ཆེ་མཆོག་ལ་མཇལ་འཕྲད་ཀྱིས་དགའ་བསུའི་འཚམས་འདྲི་ཡང་ཞུས་ཡོད་པ་རེད་འདུག་རིན་པོ་ཆེ་མཆོག་གིས་སྒང་ཏོག་ཁུལ་གྱི་ཆོས་འབྲེལ་གྱི་མཛད་འཆར་ཁག་གྲུབ་པའི་རྗེས། ཁོང་ལྷོ་འབྲས་ལྗོངས་སུ་ཆགས་པའི་ར་ཝང་ལ་བོད་མིའི་གཞིས་སྒར་དུ་ཕེབས་ཐོན་གྱིས་ཆོས་འབྲེལ་དུ་མ་ཞིག་བསྐྱང་རྒྱུ་དང་། དེ་ནས་འབྲས་ལྗོངས་ནང་གི་གནས་ཆེན་བྲག་དཀར་བཀྲ་ཤིས་སྡིངས་དང་མཁའ་འགྲོ་ཟངས་ཕུག་བཅས་སུ་གནས་གཟིགས་གནང་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བདུན་ཕྲག་འདིའི་ནང་ལྷ་བབས་དུས་ཆེན་འཁེལ་ཡོད་པ་ལྟར། བོད་ཕྱི་ནང་གཉིས་སུ་བོད་མི་རྒན་གཞོན་ཚང་མས་རྣམ་དཀར་དགེ་བའི་ལས་ལ་འཇུག་གནང་ཡོད་པ་ལྟར། འབྲས་སྤུངས་སྒོ་མང་གྲྭ་ཚང་དུ་ཀུན་མཁྱེན་འཇམ་དབྱངས་ཀྱིས་མཛད་པའི་ཕར་ཕྱིན་གྱི་མཐའ་དཔྱོད་མཛད་ནས་ལོ་ངོ་300་འཁོར་བའི་བཀའ་དྲིན་རྗེས་དྲན་དང་སྟབས་བསྟུན་ལྷ་བབས་དུས་ཆེན་སྲུང་བརྩི་ཞུས་གནང་ཡོད་པའི་སྐོར། འདི་གའི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ་རྡོ་རྗེས་ཕར་ཕྱིན་མཐའ་དཔྱོད་མཛད་ནས་ལོ་ངོ་300་འཁོར་བའི་བཀའ་དྲིན་རྗེས་དྲན་དང་སྦྲགས། ལྷ་བབས་དུས་ཆེན་གྱི་ཉིན་མོར་འབྲས་སྤུངས་སྒོ་མང་གྲྭ་ཚང་གི་ནང་ཕར་ཕྱིན་དུས་བཟང་གི་མཆོད་འབུལ་རྒྱ་ཆེ་གནང་བ་སོགས། རྒྱ་གར་ལྷོ་ཕྱོགས་ཁུལ་དུ་ལྷ་བབས་དུས་ཆེན་སྐབས་བྱ་སྒོ་འདྲ་མིན་སྤེལ་གནང་སོང་། དེ་ཡང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་ནང་དུ། གྲྭ་ཚང་འདི་ཉིད་ཀྱི་ནང་ཡོད་པའི་གཞུང་ཆེན་བཀའ་པོད་ལྔའི་ཡ་གྱལ། ལོ་ངོ་6་གི་རིང་ཕར་ཕྱིན་འཛིན་གྲྭ་ཐོན་པའི་སློབ་མ་རྣམས་ཀྱིས་དབུ་མའི་གཞུང་གཟིགས་རྒྱུར། ཚོགས་བསགས་སྒྲིབ་སྦྱང་དང་ཆབས་ཅིག་སྟོན་པ་ཤཱཀྱ་ཐུབ་པ་ཡུམ་ལ་བཀའ་དྲིན་གསབ་པའི་ཆེད་དུ། ལྷ་གནས་33་དུ་ཆོས་འཁོར་བསྐོར་ནས་ཕྱིར་མི་ཡུལ་དུ་ཕེབས་པའི་ལྷ་བབས་དུས་ཆེན་གྱི་ཉིན་མོ་དེར་གཙུག་ལག་ཁང་གི་ཕྱི་ནང་གཙང་བཟོ་དང་། ཚོན་དང་དཀར་ཐིག་འཐེན་པ་སོགས་གཙང་སྦྲ་གནང་བ་མ་ཟད། ད་དུང་གྲྭ་ཚང་གི་མཁན་བླ་དགེ་འདུན་འདུས་མང་ཡོངས་ལ་སྐུ་འགྱེད་དང་། མང་ཇའི་བསྙེན་བཀུར་གནང་བ་སོགས་གྲྭ་ཚང་འདི་ཉིད་ཀྱི་ཕར་ཕྱིན་དུས་བཟང་ཞེས་པའི་སྔར་གྱི་ཕྱག་སྲོལ་བཟང་པོ་དེ་ཉིད་མི་ཉམས་རྒྱུན་འཛིན་གནང་བཞིན་པ་རེད་འདུག། བྱས་ཙང་དེ་ཕར་ཕྱིན་འཛིན་གྲྭ་གི་བྱེད་དགོས་ཡ་དམིགས་བསལ་གྱི་བྱེད་དགོས་ཡ་རྒྱུ་མཚན་འདྲ་བོ་གཙོ་བོ་དེ་ད་ཁོ་རང་ཚོས་ཕར་ཕྱིན་ཚར་བའི་གི་ད་མཇུག་བསྡོམས་ཀྱི་ཨ་ཟེར་བ་ད་མཛད་སྒོ་ཟེར་ན་མི་འདུག་ཨ་ནི་དབུ་མའི་གཞུང་ལ་ཐོས་བསམ་བྱེད་ཡ་གི་སྔོན་འགྲོ་གི་ད་ཅིག་ཚོགས་བསོད་ནམས་འདྲ་བོ་ཅིག་བསགས་ཡ་གི་དོན་དག་འོ་དེ་ཡིན་པ་རེད། བྱེས་རྩེ་སྒོ་མང་གྲྭ་ཚང་གི་ནང་ལོ་ལྟར་ཕར་ཕྱིན་དུས་བཟང་གི་མཆོད་འབུལ་རྒྱ་ཆེ་བཞེས་གནང་གི་ཡོད་པ་ལྟར། ད་ལོ་གྲྭ་ཚང་འདི་ཉིད་ཀྱི་ཡིག་ཆའི་བདག་པོ་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ་རྡོ་རྗེས་ཕར་ཕྱིན་མཐར་འཁྱོལ་མཛད་ནས་ལོ་ངོ་300་འཁོར་བའི་བཀའ་དྲིན་རྗེས་དྲན་ཞུ་བའི་དམིགས་བསལ་དུས་ཚིགས་ཤིག་ཆགས་ཀྱི་ཡོད་པ་རེད་འདུག། ཀུན་མཁྱེན་རིན་པོ་ཆེ་གིས་ཕར་ཕྱིན་ཡིག་ཆ་བརྩམས་ནས་ནི་ལོ་300་འཁོར་བའི་གི་ད་རྗེས་དྲན་དང་ད་ཁོ་རང་ཚོ་གི་ད་ནི་ཕར་ཕྱིན་གྱི་ད་དུས་བཟང་གི་ནི་མཆོད་འབུལ་ཞུ་ཡ་དང་འདི་གི་དེ་ད་སྟབས་གཅིག་འདྲ་པོ་ཞིག་བྱས་པ་རེད། སྒོ་མང་གྲྭ་ཚང་གི་ཕར་ཕྱིན་འཛིན་གྲྭའི་སློབ་མ་རྣམས་ཀྱིས་ཕར་ཕྱིན་འཛིན་གྲྭ་ཐོན་མཚམས་སུ་ཕར་ཕྱིན་དུས་བཟང་གི་མཆོད་འབུལ་གྱི་ཆེད་ལོ་ངོ་གཅིག་ཙམ་སྔོན་ནས་དཔལ་འབྱོར་འདུ་འགོད་ཀྱི་ལས་འགུལ་འདྲ་མིན་སྤེལ་གནང་གི་ཡོད་པ་རེད་འདུག། བྱས་ཙང་ཁོ་ཚོ་ལོ་གཅིག་ཙམ་ཞིག་རིང་ལ་ད་ནི་དཔལ་འབྱོར་འདུ་འགོད་ཀྱི་ལས་ཀ་མང་པོ་བྱེད་ཀྱི་ཡོད་རེད། དེ་ནི་དགའ་བ་དང་ལོ་གསར་དང་དེ་འདྲའི་གུང་སེང་གི་སྐབས་ལ་ཁོ་ཚོ་དམིགས་བསལ་གྱི་ཟ་ཁང་དེ་འདྲའི་ཟིན་ཡ་ལ་སོགས་པ་དང་དེ་ནས་ཡ་རྡོ་རྗེ་གདན་ལ་དེ་འདྲའི་ཅིག་མི་མང་ཚོགས་ས་དེ་འདྲ་ལ་ཞལ་འདེབས་གནང་ཡ་དང་དེ་འདྲའི་རིགས་མང་པོ་བྱེད་ཀྱི་ཡོད་རེད། དེ་མཚུངས་ལྷ་བབས་དུས་ཆེན་དང་སྟབས་བསྟུན་གནང་སྟེ་གདན་ས་ཆེན་མོ་དགའ་ལྡན་ཤར་རྩེ་གྲྭ་ཚང་དུ་འཇིགས་བྱེད་དང་། དགའ་ལྡན་བྱང་རྩེ་གྲྭ་ཚང་དུ་གསང་བ་འདུས་པ་བཅས་གྲྭ་ཚང་གཉིས་པོ་སོ་སོའི་ནང་རང་རང་གི་ཕྱག་སྲོལ་དང་མཐུན་པའི་སྒོ་ནས་གྲྭ་ཚང་གཉིས་པོའི་གཙུག་ལག་ཁང་དང་ཁང་ཚན། དེ་བཞིན་གྲྭ་ཤག་བཅས་ཀྱི་ནང་བཞུགས་པའི་ལྷ་སྐུ་རྟེན་གསུམ་ལ་རབ་གནས་གནང་སྟེ། གདན་ས་ཆེན་མོ་དགའ་ལྡན་ཤར་བྱང་གཉིས་ཀྱི་ནང་རབ་གནས་དགེ་ལེགས་ཆེན་མོ་ཉིན་གསུམ་གྱི་རིང་ཚོགས་གནང་གི་འདུག། དེ་བཞིན་ཡང་དེ་རིང་ལྷ་བབས་དུས་ཆེན་དང་སྟབས་བསྟུན་གནང་སྟེ་གདན་ས་ཆེན་མོ་འབྲས་སྤུངས་ཚོགས་ཆེན་དང་བློ་གསལ་གླིང་གྲྭ་ཚང་གི་གཙུག་ལག་ཁང་གི་ནང་དུ། མཁན་བླ་དགེ་འདུན་འདུས་མང་རྣམས་ལྷན་ཞུགས་གནང་བའི་ཐོག་དགའ་ལྡན་ཁྲི་ཐོག་བརྒྱ་པ་རྗེ་བཙུན་བློ་བཟང་ཉི་མ་མཆོག་གི་ཡང་སྤྲུལ་བསྟན་འཛིན་བློ་བཟང་ཉི་མ་མཆོག་གིས་ཆོས་ཞུགས་ཀྱི་རྟེན་འབྲེལ་མཛད་སྒོ་ཚོགས་གནང་ཡོད་པ་རེད། གཞན་ཡང་ད་རིང་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཡོད་པའི་རིས་མེད་ཆོས་སྡེ་ཁག་སོ་སོའི་ནང་གྲྭ་ཚང་རང་རང་གི་ཕྱག་སྲོལ་དང་མཐུན་པའི་སྒོ་ནས་ལྷ་བབས་དུས་ཆེན་སྲུང་བརྩི་ཞུས་གནང་བ་དང་ཕྱོགས་མཚུངས། མང་ཚོགས་ཀྱི་ཁྲོད་དགོན་སྡེ་ཁག་ལ་མཆོད་མཇལ་དང་ཕྱག་འཚལ་སྐོར་སྦྱོང་སོགས་གནང་སྟེ། རྣམ་དཀར་དགེ་བའི་ལས་ལ་འབད་འབུངས་གནང་བཞིན་ཡོད་པ་མ་ཟད། ད་དུང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་ཐུན་མོང་གི་གོ་སྒྲིག་འོག་གཞིས་ཁོངས་དེའི་མང་ཚོགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་བཞེད་ལྷུན་གྱིས་གྲུབ་པ་དང་བོད་དོན་ཆེད་རང་སྲོག་དོར་བའི་བོད་མི་རྒྱལ་གཅེས་པ་འདས་གསོན་ཡོངས་ལ་བསྔོ་སྨོན་གནང་བ་དང་། དེ་བཞིན་བོད་དོན་བདེན་མཐའ་གསལ་ཆེད་བོད་མིའི་སྤྱི་མཐུན་བསོད་ནམས་གོང་འཕེལ་གྱི་སླད་ཉིན་གཉིས་རིང་ཞབས་རིམ་ཁག་གསོག་སྒྲུབ་གནང་ཞུས་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བོད་ཀྱི་སྲོལ་རྒྱུན་དང་དེང་དུས་གླུ་གཞས་གཟིགས་འབུལ་ཞུ་རྒྱུའི་ལས་རིམ་གྱི་ནང་གླུ་བ་བློ་ལྡན་རྣམ་གླིང་ལགས་ཀྱིས་བཏང་གནང་བའི་གླུ་གཞས་ཡིད་རེ་སྐྱོ་གཟིགས་འབུལ་ཞུས་བྱས། ཐེངས་འདིའི་ང་ཚོའི་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་དུས་རྟག་ཏུ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས། མེ་ཏོག་ཁམས་ས་ཡི་ཐིག་ལེ་ན། རྗེ་བླ་མའི་བླ་མའི་ད་ང་ལོ་ལོ་ད། ད་ད་ང་མ་ཐུག་ཁྱེད་ཀྱང་ང་། ངའི་བླ་མ་མ། ངའི་དྲིན་ཆེན་ཕ་ལོ་མ་ལོ་ཀེ། དགོད་བྲ་ལོ་བྲ་ལོ་ཟེར་དུས་བྲོ་ལ་ཉེ། ད་དྲིན་ལན་མ་འཇལ་བུ་འོ་ཆུང་ངེ། ང་ཉམ་ཆུང་སེམས་པ་ཡིད་རེ་སྐྱོ། ང་ཉམ་ཆུང་སེམས་པ་ཡིད་རེ་